ཨ་ནི་ཊི་སི་ཝི་བྷེ་ལ་ཀུ་པི་གཞིས་ཆགས་ནས་རེད། གཞིས་ཆགས་རེད། ཊི་སི་ཚང་མ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་དེ་ནི་ག་རེ་ཆགས་འདུག་ལབ་ན། ཨ་ནི་ཊི་བེ་ཊན་ཊེག་ཆགས་འདུག་ར། ཨ་ནི་ང་ཨ་ཅག་གིས་ང་ལ་ཨ་ནི་ག་ལབ་དགོས་རེད། ཝི་ཌིའོ་བཟོས་འདུག་ལབ་ས། འདི་ཊི་བེ་ཊན་ཊེག་སྒང་ལ། ག་རེ་བྱས་ན་ང་ནམ་རྒྱུན་ཨ་ཅག་གི་བརྙན་ཐུང་ནང་ལ་ང་ད་མང་ཆེ་འདྲ་ཞིག་ང་མཉམ་སླེབས་ཀྱི་ཡོད་རེད། ཨ་ནི་འོ་དེ་གི་ཨ་ནི་དཔལ་ལྡན་གྱིས་ལབ་ས་ར། ད་ཁྱོད་པས་ནི་ཊི་བེ་ཊན་ཊེག་ཅིག་བཟོས་ན་ཡག་པོ་འདུག་ལབ་ས་ར། ཨ་ནི་འོ་དེ་ང་ད་རིང་ཨ་ནི་ཊི་བེ་ཊན་ཊེག་ཅིག་བཟོས་ཡིན། ཨ་ནི་ཊི་བེ་ཊན་ཊེག་ནང་ལ་ཨ་ནི་དྲི་བ་ཁྱོན་བསྡོམས་ཨ་ནི་20་འདུག་ར། 20། ཨ་ནི་དེ་ཆ་ཚང་ལ་ང་ཨ་ནི་ལན་རྒྱག་ཡིན། ཨ་ནི་དྲི་བ་དང་པོ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ཁྱེད་རང་མིང་གང་ཡིན་ལབ་ཤག་ར། ཨ་ནི་ང་མིང་ལ་ཨ་ནི་བསྟན་འཛིན་ཀུན་བཟང་ཡིན། ངའི་མིང་ལ། ཨ་ནི་དྲི་བ་གཉིས་པ་དེ་ནི། How old are you ལབ་ཤག་ར། ཨ་ནི་ང་ལོ་ནི་23་སླེབས་ཡོད་རེད། ལོ་23། ད་ལྟ་22་རེད། ནི་23་སླེབས་ཡོད་རེད། ཨ་ནི་དྲི་བ་གསུམ་པ་དེ་ནི་ཁྱོད་ཀྱི་ནི་ལོག་རྟགས་ག་རེ་ཆགས་བསྡད་ཡོད་རེད་ལབ་ཤག་ར། ང་ལོག་རྟགས་ནི་ཊའི་གར་རེད་ཡ། ཊའི་གར་སྟག་ར། ལོག་རྟགས་སྟག་རེད། ཨ་ནི་དྲི་བ་བཞི་པ་དེ། What country do you currently live in ལབ་ཤག་ར། ཨ་ནི་ང་ཨ་ནི་ད་ལྟ་ཨ་ནི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལ་ཡོད། བྷེ་ལ་ཀུ་པི་གཞིས་ཆགས་ལ་ཡོད། ཨ་ནི་དྲི་བ་ལྔ་པ་དེ། What part of Tibet are you from or your parents from ལབ་ཤག་ར། ང་ཨ་ནི་ང་དང་ང་རང་ནང་མི་ནི་སྒེར་གྱི་ནི་སྒེར་གྱི། What is your occupation ལབ་ཤག་ར། ཨ་ནི་ང་ཨ་ཅེ་ཨོ་ཀུ་པེ་ཤན་དེ་ག་རེ་ལབ་ན་ནར་སི་རེད། ད་ཧ་གོ་ཡོད་ཀྱི་རེད་ཁྱེད་རང་ཚོ། ཨོ་ཀུ་པེ་ཤན་ནར་སི་རེད། བ་དེ་ནི། Which school did you attend ལབ་ཤག་ར། ང་ཨ་ནི་ཊི་སི་ཝི་བྷེ་ལ་ཀུ་པི་གཞིས་ཆགས་ནས་རེད། གཞིས་ཆགས་རེད། ཊི་སི་ཝི་བྷེ་ལ་ཀུ་པི་སློབ་གྲྭ་ནས་ནི་ང་དེ་ཕྱིན་ཡིན། ཨ་ནི་དྲི་བ་བརྒྱད་པ་དེ་ནི། Favorite Tibetan food ལབ་ཤག Favorite Tibetan food ང་ཐུག་པ་དགའ་པོ་ཡོད། ཐུག་པ། ཐུག་པ། འཐེན་ཐུག་མ་རེད་ད་ཡ། ཐུག་པ་ནམ་ཐུག་པ་བཟང་ཐུག་པ་བརྗོད། ང་ཚོ་ཉི་མ་དེ་ཊི་སི་ཝི་ལ་དཔེ་ཡག་པོ་ཟ་ཡོད་ཡ། བྷེ་ལ་ཀུ་པི་གཞིས་ཆགས་ལ་ཐུག་པ་དཔེ་ཞིམ་པོ་རེད། འོ་དེ་དཔེ་དགའ་པོ་ཡོད། དམིགས་བསལ་བཟང་ཐུག་པ་ཡོད་ཡོད་ཞིམ་པོ་རེད། Tibetan drink ལབ་ཤག་ད་དྲི་བ་དགུ་པ་དེ། Favorite Tibetan drink ལབ་ཤག་ར། Favorite Tibetan drink ང་འདྲ་མེད་ར། དམིགས་བསལ་གྱི་ཁ་ཅན་ཇ་བོད་ཇ་ནི་དགའ་པོ་མེད། ཆང་ནི་དགའ་པོ་མེད། ཨ་ནི་མེད་ང་ལ་ད། ཇ་ཁོ་རང་དགའ་པོ་མེད་ཤག་ར། ཆུ་ཚོད་དགའ་པོ་ཡོད། ཨ་ནི་ནམ་བར་10་པ་དེ་ནི། Favorite Tibetan singer ལབ་ཤག Favorite Tibetan singer ཡོན་ཏན་ལགས་ཇོ། ཨ་ད་ཡོན་ཏན། མོ་གི་གཞས་གཉིས་སླེབས་རེད་ཡ། འགྱོད་པ་དང་དམ་བཅའ་ལབ་ཞིག་སླེབས་ཤག་འོ་དེ་ག་ཡོད་ང་། མོ་ཅིག་གཞས་གོ་ཡོད། Favorite དེ་མོ་རེད་ད། ཨ་ནི། Favorite Tibetan song sing a line ལབ་ཤག་ར། ཨ་ནི་ག་རེ་བཏང་དགོས་ད་གཞས། གཞས་བཏང་དགོས་ར་མོ་ཅིག་ཤི་མེད། ག་རེ་བྱུང་ན་མཉམ་དུ་ཁྱོད་ང་གཉིས། ཁྱེད་ཀྱི་དཀའ་ངལ་དེ་ནི། དེ་ག་རང་ཡིན། གཞས་དེ། གཞས་དེ་དགའ་པོ་ཡོད་མོ་ཅིག་ཨ་ནི་ད་འོ་ར་ནེག་སི་དྲི་བ་དེ་ག་རེ་འདུག་ཨ་ནི་ཊི་བེ་ཊན་མུ་བི་ལབ་ཤག་ར། དྲི་བ་ནམ་བར་12་དེ། ཊི་བེ་ཊན་མུ་བི་ང་མིང་ཤེས་ཀྱི་མེད་ད། ང་དྲན་པ་བརྗེད་ཚར་ཤག་དེ་སྔོན་མ་ང་ཚོ་སྤུ་མང་ང་ཚོ་ང་ཚང་མ་ལྟ་མྱོང་ཡོད་ཀྱི་རེད། ལྟད་མོ་ལྟད་མོ་དེ། དྲིན་གྱི་ཕ་ཨེ་ལ་ཅ། དྲིན་གྱི་ཕ་མེས་ཨེ་ཅིག་ལས་འཇོག་ཡ། གཞས་འབྱོར་ད་དེ། འོ་དེ་ང་ལྟད་མོ་དེ་ཡོད་གོ། སེམས་པ་སྐྱིད་པོ་དཔེ་ཡག་དེ། ཨ་མ་དེ་སྨྱོན་མ་ཆགས། ཨ་ནི་སྤུ་གུ་དེ་པཱ་ལགས་ཁྱེར་འགྲོ་བྱས་འཇོག་ལྟད་མོ་དེ། འོ་དེ་ལྟད་མོ་དེ་རེད། དགོངས་དག་ང་མིང་ཤེས་མེད། དྲན་པ་བརྗེད་ཚར་ཤག་ད་ལྟ་ནས་ཡུལ་ལོ་ག་ཚོད་འགྲོ་གི་རེད། ཨ་ནི། Favorite Tibetan animal ལབ་ཤག་ར། དྲི་བ་ནམ་བར་13་དེ། Favorite Tibetan animal དེ་ང་པེན་ཌ་ཡིན། པེན་ཌ། ཤ་ཚ་པོ་བྱས་སྙིང་རྗེ་པོ་དཔེ་འདུག་ཨ་ནི་དྲི་བ་ནམ་བར་14་དེ་ག་རེ་འདུག་ལབ་ན། ཨ་ནི། Favorite Tibetan occasion ལབ་ཤག་ར། ཨ་ནི་ཨོ་ཀེ་ཤན་དེ་ང་ག་ཡིན་ལབ་ན། ཨ་ནི་ལོ་གསར། ལོ་གསར་དཔེ་དགའ་བོ་ཡོད་ར། ལོ་གསར་སྐྱིད་པོ་དང་མ་གཞི་ལོ་གསར་ལ་མི་ཕོ་ར་འཛོམས། གཞས་འཁྲབ། སྒོར་གཞས་འཁྲབ། པར་ཊི་རུ་བཏང་། ཅི་ག་ད་ག་ཡིན་ནི་མང་པོ་ད་ནང་འཛོམས་པོ་རུ། ཨ་ནི་འཁྲུངས་སྐར་དཔེ་ང་དགའ་བོ་ཡོད་ར། འཁྲུངས་སྐར་དང་ལོ་གསར་ཨོ་ཀེ་ཤན་དེ་གཉིས་ཡིན། ཨ་ནི་favorite place in exile ལབ་ཤག་ར། ད་འོ་དེ་ལ་ལབ་མ་དགོས། ང་ར་གཞིས་ཆགས་རང་ཡིན། བ་ལ་ཀུ་པི་གཞིས་ཆགས་རང་ཡིན། ང་ར་དགའ་ཤོས་འགྲོ་ཡིན་ཡ། ཡོད་སྐྱིད་པོ་འདུག་ང་ར་གཞིས་ཆགས། ཨ་ནི་Tibetan word that you like using the most ལབ་ཤག་ར། ཨ་ནི་ང་ད་མང་ཆེ་བ་ག་ལབ་ཡོད་ལབ་ན་ཨ་ནི་ད་སྐད་འགྲོ་ད་སྐད་དེ་སྐད་འགྲོ་ལབ་དགོས་ར། ཨ་ནི་ད་ཨ་ནི་ག་ལ་སྙིང་རྗེ་འགྲོ་ཡ། ད་དེ་བོད་མང་ཆེ་ཁ་ལ་ཡོད་དེ་སྙིང་རྗེ་ལབ་ཤག་ད། ལ་ཤོག་གུ་འདི་ག་ད་ཁམས་དོན་གྱི་སྙིང་རྗེ་སྙིང་རྗེ་འགྲོ་དུ་ཡ། སྐད་ཤིན་ཤིན་ལ་སྙིང་རྗེ་དེ་མི་ཚུགས་ཅོ་རི་ཤི། ཨ་ནི་Tibetan quotes that you live by ལབ་ཤག་ར། ཀོ་ཤིན་མེ་ག་ཀོ་ཤིན་མེ་གོ་འདི་ལོ། ད་ཀོ་ཅང་ཨ་ད་ཡ་ང་ཅང་ན་ཤིང་ར་ཡ། ཨ་ནི། One place in exile that you wanna visit ལབ་ཤག་ར། ད་ང་ད་ཨེག་ཛའིལ་ནང་ག་བ་དེ་ཕྱིན་འགྲོ་འདུག་ན་ང་ད་ལ་དྭགས་འགྲོ་སྙིང་འདོད་འདུག་མ་ན་ལི་འགྲོ་སྙིང་འདོད་འདུག་ཨ་ནི་གཅིག་བྱས་ཨོ་ནེ་པཱལ་འགྲོ་སྙིང་འདོད་འདུག་ད་དུང་འགྲོ་སྙིང་དམིགས་བསལ་ང་མ་ན་ལི་ད་འགྲོ་སྙིང་ཡོད་འདུག་ག་རེ་ན་ང་གངས་ལྟ་སྙིང་འདོད་འདུག་ཡ། ད་མ་ན་ལི་ལ་ཡོད་སྐྱིད་མདོག་ད་གངས་ད་ཡོད་ཅི་ད་ཡོད་སྐྱིད་མདོག་འདུག་ཡ། ལ་དྭགས་པའི་ཡོད་སྐྱིད་མདོག་མཐོང་གི་འདུག་ཡ། ཅི་ག་ལ་དྭགས་འདི་ངས་དཔེ་ཡང་འདུག་ཡ། ང་དེ་ཚོ་ངས་དཔེ་ལ་ཐོན་ནས་འགྲོ་འདུག One place in Tibet that you wanna visit ལབ་ཤག་ར། ཨ་ནི་པོ་ཏ་ལ་ལྷ་ས་ཨ་ནི་བྱེད་སྙིང་འདོད་འདུག Do you believe in any superstition? Name one ལབ་ཤག་ར། ད་ང་སུ་པར་སི་ཊི་ཤན་གཉིས་ལ་ང་བི་ལིབ་བྱེད་ཀྱི་ཡོད། ད་ཡིད་ཆེས་བྱེད་ཀྱི་ཡོད་ར། དང་པོ་དེ་ག་ཡིན་ལབ་ན་ནི་ང་ཚོ་ལམ་ཁ་མར་འགྲོ་དུས་སྐབས་སུ་ཞི་མི་ནག་པོ་ཀྲོ་སི་བྱེད་ད། དེ་དུས་སྐབས་སུ་ང་འོད་ཞིག་འདུག་ཡ། ང་དེ་ལ་ང་འོད་འཛིན་འོང་དེ་ཨོ་ནི་པའི་བྱུང་གི་འདུག་སྙམ་མ་ང་ཨོ་ནི་བྱུང་ས་ད་དེ་སྐད་ཆ་མ་བཤད་ར། ཞི་མི་ནག་པོ་དེ་དམིགས་བསལ་ང་འོད་དེ་ཡོད་ད། འོད་དེ་ཡོད་ད་ཧ་ལོ་ད། ཡིད་ཆེས་འདུག་ཡ་ལའིཀ་ཅིག་ཏུ་ཞི་མི་ནག་པོ་འོད་ཞིག་ཡིན་ང་། ཨ་ནི་གཉིས་པ་དེ་ག་ཡིན་ལབ་ན་ང་ཚོ་མཚམས་མཚམས་མི་གོ་ཅི་གེ་ད་ཨ་འདྲ་ཅིག་སྡུག་ལ་རྒྱག་ན་ནི་སྡུག་ག་བྱུང་ད་ཡག་ལ་རྒྱག་ན་ཡག་ག་བྱུང་ལབ་ཇོ། འོ་དེ་ང་ཡིད་ཆེས་ཡོད། ཨ་ནི་དྲི་བ་20་རྫོགས་སོ། ཨ་ནི་ད་སྤྲོ་བོ་བྱུང་འགྲོ་ད་ཡོད་མ་རེད། ད་དེ་བི་ཌིའོ་འདི་ཆབ་སོགས་འགྲོ་ཁེ་པོ་ཡོད་མ་རེད། དྲི་བ་ལན་འགྲོ་ཞིག་རེད་ཡ། ཨ་ནི་ཁ་ལོག་རེད། ཚང་མ་ལ་ནི་ངས་ཅིག་སྐོར་ཏིས་ཅིག་ནི་ཧ་གོ་ཡོད་ཀྱི་རེད། ཨ་ནི་ལྟ་བ་བི་ཌིའོ་ཚང་མ་ལྟ་བ་ལ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གལ་སྲིད་དེ་གསར་པ་ལྟ་མཁན་འགྲོ་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཤེར་བྱེད་མ་ཐུབ་ནས་ལའིཀ་བྱེད་རོགས་གནང་ལབ་ཡིན། And thank you so much. Bye bye.